ཨོ་བཀྲ་ཤིས་བདེ་ལེགས། གུས་པ་བདེ་ལེགས། དེ་རིང་ལོ་དགུ་ཡི་འོས་འགན་སློབ་གསོའི་བཅའ་ཁྲིམས་ངོ་སྤྲོད་ཀྱི་ནང་ནས་ལེའུ་གསུམ་པ་རེད། ལེའུ་གསུམ་པ་དེ་སློབ་གྲྭ་སྐོར་རེད་ཤག་བྱས་ཙང་སློབ་གྲྭ་གི་སྐོར་དེ་ཨ་ནི་ཕ་མ་དང་འབྲེལ་བ་ཞེ་དྲག་མི་འདུག་སློབ་གྲྭ་གི་འགན་ག་རེ་འཁུར་དགོས་ཟེར་ཡ་དེ་རེད། བྱས་ཙང་ངས་མདོར་བསྡུས་ཀྱི་ཧ་ལམ་ཧ་ལམ་དོན་ཚན་རེ་རེ་ག་དོན་ཚན་15ནས་27བར་རེ་ག་ནང་དོན་ག་རེ་འདུག་ཟེར་མདོར་བསྡུས་ཀྱི་ལབ་གི་ཡིན། སྤྱིར་བཏང་ཞིང་འབྲོག་ཕ་མ་ནང་དང་འབྲེལ་བ་མི་འདུག་ཡིན་ན་ཁྱོད་རང་ཚོ་གིས་ཅིག་ཤེས་ན། ཨོ་ད་འོང་སློབ་གྲྭ་གི་འགན་མི་འཁུར། སྤུ་གུ་ལ་སློབ་གསོ་ཡག་པོ་མ་སྤྲད། དོ་དམ་ཡག་པོ་མ་བྱས་ན་དེ་སློབ་གྲྭའི་ལས་འགན་ཡིན་པ་དེ་ཅིག་ཧ་གོ་ན་དེ་ཕན་གི་རེད་བ། ལེའུ་གསུམ་པ་རེད། སློབ་གྲྭ་གི་དོན་ཚན་15པ། རྫོང་རིམ་པ་ཡན་ཆད་ས་གནས་སྲིད་གཞུང་གི་ས་ཁོངས་བསྡད་ས་དེ་ལ་སློབ་གྲྭ་ད་ལོ་6ཡན་ཆད་ཀྱི་སྤུ་གུ་ཆགས་ཚར་དུས་སློབ་གྲྭ་འགྲོ་ས་གི་སློབ་གྲྭ་རྒྱག་དགོས། ཨ་ནི་རྒྱལ་ཁབ་ཀྱི་གཏན་འབེབས་ལྟར་སློབ་གྲྭ་བསྡད་ས་གི་ཁང་པ་རྒྱག་དགོས་ཟེར་གོ། དོན་ཚན་16པ། ད་རྒྱལ་ཁབ་ཀྱིས་གཏན་ལ་ཕབ་པའི་སློབ་གཉེར་གྱི་ཚད་གཞི་དང་མཐུན་པ་སློབ་གསོ་སློབ་ཁྲིད་བྱེད་དགོས། སློབ་གྲྭ་གི་དགོས་མཁོ་དང་བསྟུན་ནས་སློབ་ཁྲིད་བཟོ་དགོས། རྒྱལ་ཁབ་ཀྱིས་གཏན་འབེབས་བྱས་པའི་ས་ཆ་དེའི་སྟེང་ལ་སློབ་གྲྭ་རྒྱག་དགོས། ཨ་ནི་སློབ་མ་དང་དགེ་རྒན་དང་ལས་བཟོ་ཐམས་ཅད་ཀྱི་བདེ་འཇགས་སྲུང་སྐྱོབ་བྱས་ནས་ཁང་པ་ཚད་དང་ལྡན་པ་དེ་འདྲ་སྤུས་ཀ་དང་ལྡན་པ་རྒྱག་དགོས་ཟེར་གོ། དོན་ཚན་17པ། རྫོང་རིམ་པ་མི་དམངས་སྲིད་གཞུང་གི་དགོས་མཁོ་དང་བསྟུན་ནས་རྒྱུན་མཐའི་སློབ་གྲྭ་བཙུགས་དགོས་ཟེར། རྒྱུན་མཐའི་སློབ་གྲྭ་ཟེར་ན་ད་གྲོང་པ་ནང་མ་ཡིན་པ་གྲོང་གསེབ་ཡིན་ན་ཨ་ནི་སློབ་གྲྭ་དང་ཁྱིམ་ཚང་གི་བར་ཐག་རིང་པོ་ཡིན་ན་སློབ་མ་ཚོ་ནུབ་བསྡད་ས་ཡོད་ས། དགོང་མོ་བསྡད་ས་ཡོད་ས་དེ་འདྲ་གི་སློབ་གྲྭ་རྒྱག་དགོས་ཟེར་གོ། དོན་ཚན་18པ། ཨ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་གསོའི་སྲིད་འཛིན་སྡེ་ཁག་དང་ཞིང་ཆེན་རང་སྐྱོང་ལྗོངས་ཐད་གཏོང་གྲོང་ཁྱེར་ཚང་མ་གི་མི་དམངས་སྲིད་གཞུང་གི་དགོས་མཁོ་དང་བསྟུན་ནས་དཔལ་འབྱོར་དར་རྒྱས་ཡོད་ས་ལ་གྲངས་ཉུང་མི་རིགས་ཀྱི་སློབ་མ་དེ་ཚོ་ལ་རོགས་པ་བྱེད། འཛིན་གྲྭ་བཙུགས་ཏེ་རོགས་པ་བཟོ་དགོས་ཟེར་གོ། དོན་ཚན་19པ། ཨ་ནི་ད་རྫོང་རིམ་པ་ཡན་གྱི་ས་གནས་མི་དམངས་སྲིད་གཞུང་གི་དགོས་མཁོ་དང་བསྟུན་ནས་སློབ་གསོ་ལག་བསྟར་བཟོ། ཨ་ནི་དབང་པོ་སྐྱོན་ཅན་དང་དཔེར་ན་རྣ་བ་གཡོན་པ་འདྲ་པོ་མིག་ལོང་བ་འདྲ་པོ་དེ་ཚོ་ལ་ཁོ་ཚོ་དང་མཐུན་པའི་གི་སློབ་གསོ་གཏོང་ཐབས་གསར་པ་དང་ཨ་ནི་ཆ་རྐྱེན་གསར་པ་བཟོ་རོགས་བྱེད་དགོས། ཨ་ནི་དབང་པོ་སྐྱོན་ཅན་ཡིན་ན་ཡང་སློབ་གྲྭ་དཀྱུས་མ་ནང་འགྲོ་ཐུབ་ཡ་ཡིན་ན་དེ་དེའི་ནང་སྔོན་ལ་མ་གཏོགས་ཡང་སྡོད་མི་སྡོད་བྱེད་ལས་ཕྱི་ལ་ཕེབས་མི་ཆོག་དོན་ཚན་20པ། རྫོང་རིམ་པ་ཡན་གྱི་ས་གནས་མི་དམངས་སྲིད་གཞུང་གི་དགོས་མཁོ་དང་བསྟུན་ནས་ཨ་ནི་ལོ་ན་མ་སོན་པའི་ད་ལོ་ཆུང་ཆུང་ལ་དྲུག་བདུན་བརྒྱད་ལྟ་བུ་གི་བསྟན་པ་བཤིག་བརྐོས་བྱེད་བརྗེ་རེས་སྒོ་ནག་ཉེས་གསོག་རྒྱུ་དེ་དེ་སློབ་གྲྭ་གི་སྔོན་འགོག་བྱེད་དགོས་ཀྱི་ཡོད་རེད། ཨ་ནི་གལ་སྲིད་སློབ་གྲྭ་ནང་ལ་དེ་འདྲ་བྱས་པ་ཡིན་ན་ནོར་འཁྲུལ་ཚབས་ཆེན་བསགས་པ་ཡིན་ན་དེ་དམིགས་བསལ་དུ་སློབ་གྲྭ་བཙུགས་ནས་དེ་ནང་ལ་ཡང་ཁོ་འཛིན་གྲྭ་བཙུགས་ནས་སློབ་གསོ་སྤྲད་དགོས། དོན་ཚན་21པ་དེ་འོས་འགན་སློབ་གསོ་ལེགས་སྒྲིག་བྱས་མེད་པའི་སློབ་མ་ད་ལོ་6 7 8 ལྟ་བུ་དེ་ཚོ་གི་ནོར་འཁྲུལ་བྱས་ལས་ཀ་ཚབས་ཆེན་བྱས་ཚར་བྱུང་ན་བཙན་བདག་གིས་ཁོ་རང་ཚོ་སློབ་གསོ་རྒྱག་དགོས་ལ། དེ་ཚོ་ལ་སློབ་གསོ་རྒྱག་ས་གི་ཨ་ནི་སློབ་གྲྭ་ཁ་ཁ་བཙུགས་ནས་ད་ལྟ་སློབ་གསོ་རྒྱག་དགོས། དེའི་སློབ་གསོ་རྒྱག་ས་གི་འགྲོ་སོང་ཚང་མ་དེ་རྒྱལ་ཁབ་ཀྱིས་གཏོང་དགོས། དོན་ཚན་22པ་ནི་རྫོང་རིམ་པ་ཡན་ཆད་ཀྱི་མི་དམངས་སྲིད་གཞུང་གི་སློབ་གསོ་སྲིད་འཛིན་སྡེ་ཁག་གིས་སློབ་གྲྭ་དོ་དམ་བཟོ་དགོས། སློབ་གྲྭ་དེ་ཚོ་ཨ་ནི་འདྲ་མཉམ་གྱི་སྟེང་ལ་དོ་དམ་བྱེད། སློབ་གྲྭ་དང་སློབ་གྲྭའི་བར་ལ་ཁྱད་པར་ཆེན་པོ་མེད་པ་ཞིག་དཔེར་ན་གྲོང་པ་དང་གྲོང་པའི་བར་གྱི་སློབ་གྲྭ། ཤང་དང་ཤང་གི་སློབ་གྲྭ་བར་ལ་ཁྱད་པར་མེད་མི་འདྲ་པོ་འདྲ་པོ་ཞིག་ལ་ཆ་རྐྱེན་དེ་ཚོ་འདྲ་ཐག་ཆོད་ཅིག་ལ་བཙུགས་དགོས། དེ་མ་གཏོགས་པ་ཨ་ནི་ཡང་སློབ་གྲྭ་ལ་དམིགས་བསལ་གྱི་སློབ་གྲྭ་དང་སྤྱིར་བཏང་གི་སློབ་གྲྭ་འཛིན་གྲྭ་ཟེར་ལ་འཛིན་གྲྭ་དབྱེ་བ་བགོ་མི་ཆོག་ཟེར། ད་རྡོག་རྡོག་བྱས་ན་འདི་མཁས་པ་གི་འཛིན་གྲྭ་དང་ཏོག་ཙམ་ཞུགས་པའི་འཛིན་གྲྭ་ཟེར་ད་ལྟ་བཟོ་གི་འདུག་བ། དེ་བཟོ་མི་ཆོག་རྫོང་རིམ་པ་ཡན་ཆད་ཀྱི་དེ་སྡེ་ཁག་གི་འགན་ཁུར་ནས་ཨ་ནི་སློབ་གྲྭ་གི་ངོ་བོ་རྩ་བ་ཉིད་ནས་བསྒྱུར་མི་ཆོག་དོན་ཚན་23པ་ལས། མི་དམངས་སྲིད་གཞུང་དང་རིམ་པ་ཁག་དེ་ཡི་འབྲེལ་ཡོད་སྡེ་ཁག་གི་བཅའ་ཁྲིམས་ལྟར་སློབ་གྲྭའི་མཐའ་སྐོར་ལ་སྒྲིག་ལམ་དེ་ལྟ་སྐྱོང་བྱེད་དགོས། སློབ་གྲྭ་གི་སྒྲིག་ལམ། ཁོར་ཡུག་སྲུང་སྐྱོབ། སློབ་མ། དགེ་རྒན། སློབ་གྲྭ་བཅས་ཀྱི་ཁྲིམས་མཐུན་ཁེ་ལས་ལ་ཨ་ནི་སྲུང་སྐྱོབ་བྱེད། སློབ་གྲྭ་གི་བདེ་འཇགས་ལ་ལྟ་སྐུལ་བྱེད། སློབ་གྲྭ་གི་གཡས་གཡོན་ལ་ཉེན་ཁ་འདུག་དང་མི་འདུག་རྐུན་མ་འདུག་དང་མི་འདུག་ཁྲམ་པ་འདུག་དང་མི་འདུག་དེ་ཚོ་དོ་དམ་ཡག་པོ་བཟོ་དགོས། དོན་ཚན་24པ། སློབ་གྲྭ་གི་བདེ་འཇགས་ལམ་ལུགས་ཨ་ནི་ འཕྲལ་སྡོམ་གྱི་ལས་ཁུངས་འཛུགས་ནས། དོན་དག་འདྲ་པོ་བཙལ་བྱུང་ན་ལམ་སང་དུ་དེ་ཐག་བཅད་ཐུབ་ཡ་དང་སྲུང་སྐྱོབ་བཟོ་ཐུབ་ཡ་དང་སྔོན་འགོག་བཟོ་ཐུབ་ཡ། དེ་ཞིག་དེ་ལ་ཤུགས་སྣོན་རྒྱག་དགོས། ཨ་ནི་སྤྱིར་བཏང་གི་རྐྱེན་ངན་བར་ཆད་མི་འབྱུང་བ། གལ་སྲིད་ཀྱི་རྐྱེན་ངན་བར་ཆད་བྱུང་ན་དེ་ལ་གློ་བུར་དུ་དེ་ཀྱི་སྲུང་སྐྱོབ་བཟོ་ཐུབ་པ། འོ་དེ་འདྲ་གི་འཆར་གཞི་དང་གྲ་སྒྲིག་བྱེད་དགོས། ཨ་ནི་དུས་བཀག་གི་སྟེང་ལས་སློབ་གྲྭ་གི་བདེ་འཇགས་ལས་ཁང་པ་འདྲ་པོ་སློབ་ཁང་འདྲ་པོ་གློག་འདྲ་པོ་ག་ས་དེ་ཚོ་ལ་ཅི་ཡང་འདུག་དང་མི་འདུག་ད་ལས་བརྟག་དཔྱད་བྱེད། དེ་ཚོ་དགོས། གལ་སྲིད་ཨ་ནི་ཁང་པ་འདྲ་པོ་དང་གློག་འདྲ་པོ་ག་ས་ལ་ཅི་ཡང་ཡོད་ན་མགྱོགས་པ་ཉམས་གསོ་བྱེད། ཞུ་སྐད་བྱེད། དུས་ཐོག་ཏུ་དེ་ཕར་ཉེན་ཁར་མི་ཡོང་བའི་གི་ལས་ཀ་དེ་བཟོ་ཐུབ་དགོས། གལ་སྲིད་དེ་ཚོ་ཨ་ནི་སློབ་གྲྭ་གི་ལས་ཀ་བྱེད་མཁན་གྱི་ནང་ལ་འགན་མི་འཁུར་མཁན་འདྲ་པོ་དང་ཨ་ནི་སྔན་མ་གི་ནག་ཉེས་བསགས་པ་ཟིག་འདྲ་པོ་ཁྲིམས་ཀྱི་ཆད་པ་ཕོག་ཟིན་འདྲ་པོ་དེ་འདྲ་ཡིན་ན་སློབ་གྲྭ་གི་དེ་ལས་ཀ་བྱེད་ས་ནང་ལ་ལས་བྱེད་བྱེད་དགོས་མི་ཆོག་གླ་པ་བྱེད་དགོས་མི་ཆོག་དོན་ཚན་25པ། དེ་ནི་སློབ་གྲྭ་གི་རྒྱལ་ཁབ་ཀྱི་གཏན་འབེབས་དང་འགལ་ཏེ་དངུལ་བསྡུ་ལེན་བྱེད་མི་ཆོག་སློབ་ཕྲུག་གི་ལག་ལ་དངུལ་བསྡུ་མི་ཆོག་སློབ་མ་ཚོ་ཚོང་རྒྱག་ཡི་མངགས་མི་ཆོག་ཚོང་བསྒྲགས་བཟོ་ས་མངགས་མི་ཆོག་ཚོང་གི་ཤོག་གུ་བཟོ་ས་ལ་མངགས་མི་ཆོག་དོན་ཚན་26པ། སློབ་གྲྭ་ལ་སློབ་གྲྭའི་འགོ་འཛིན་གྱི་འགན་འཁུར་དགོས། ཞའོ་ཀྲང་ཀྲི་ཟེར། ད་ཞའོ་ཀྲང་གི་འགན་འཁུར་ནས་སློབ་གྲྭའི་འགོ་འཛིན་དེ་ཞའོ་ཀྲང་དེ་རྒྱལ་ཁབ་ཀྱི་གཏན་ལ་ཕབ་པའི་ཨ་ནི་ལས་འགན་འཁུར་ཐུབ་མཁན་ཚད་དང་ལྡན་པ་གི་འགོ་ཁྲིད་ཅིག་དགོས། བྱས་ཙང་དེ་ལས་རྫོང་རིམ་པ་ཡན་ཆད་ཀྱི་སྐོར་དང་ཁྲིམས་དང་མཐུན་པ་གི་སྐོར་ལས་མི་དག་གདན་ཞུ་ཞིག་སློབ་གྲྭ་གི་འགོ་ཁྲིད་བསྐོ་དགོས། ད་མདོར་ན་སློབ་གྲྭ་དེ་གི་ལས་ཀ་བཟོ་ཐུབ་མི་ཅིག་དགོས་དགོས་ཟེར་གི་ཡོད་རེད། དོན་ཚན་27པ། སློབ་གྲྭའི་དོ་དམ་ལམ་ལུགས་དང་འགལ་བའི་སློབ་མ་དེ་སློབ་གྲྭའི་ཤན་འབྱེད་དང་སློབ་གསོ་རྒྱག་དགོས་པ་ལ་སློབ་གྲྭ་ནང་ཕེབས་མི་ཆོག་དཔེར་ན་སློབ་ཕྲུག་ནང་གི་ནོར་འཁྲུལ་བྱས་བདེན་པ་ཞིག་བཟོ་རྩིས་ཀྱི་རེད་པ་སྤུ་གུ་རེད། དེ་བྱས་ཕྱིན་ན་སློབ་གསོ་བརྒྱབ་ནས་ཨ་ནི་སྐོར་ལ་ཚུར་མི་ཡག་པོ་བཟོ་བ་མ་གཏོགས་སློབ་གྲྭ་ནང་མ་ཕྱིར་འབུད་གཏོང་མི་ཆོག་འོ་ད་རྡོག་རྡོག་སློབ་གྲྭ་གི་བྱེད་ཆོག་མི་ཆོག་གི་སྐོར་ལ་དོན་ཚན་15ནས་27བར་དེར་འདི་སློབ་གྲྭའི་འགན་འཁུར་བ་འོས་འགན་སློབ་གསོ་རེད་བ། སློབ་གྲྭ་གི་འོས་འགན་ག་རེ་རེད། སློབ་གྲྭའི་སྤུ་གུ་ལ་འགན་ག་འདྲ་འཁུར་གི། འོ་དེའི་སྐོར་གི་རེད། བྱས་ཙང་དེ་ཞིབ་ཆ་ཅིག་ཀློག་དགོས་ཡ་མི་འདུག་ག་རེ་ཟེར་ན་ཕ་མ་ནང་དུ་འབྲེལ་ཡ་མི་འདུག་ཨ་ནི་སློབ་གྲྭ་གི་ག་རེ་བྱེད། དགེ་རྒན་ག་རེ་བྱེད། ཁོ་རང་ཚོ་ཡི་གེ་ཤེས། ཁོ་རང་ཚོ་ཧ་གོ་གི་རེད་བ། འོ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ངས་ཡི་གེ་འདི་བཏང་ཡོང་། རྒྱ་ཡིག་བོད་ཡིག་གཉིས་བྱས་ནས་ཁ་ཚོན་སྡིག་པ་ཙང་གི་ཐད་ཀར་དུ་བསྒྱུར་དགོས་པའི་གི་བོད་ཡིག་དེ་ཡོད། ཁྱོད་རང་ཚོ་གི་བོད་ཡིག་དེ་ག་འདྲ་རེད་འགི་ཅིག་བལྟས་དང་། བཀྲ་ཤིས་བདེ་ལེགས།